སྤྱོད་འཇུག་ནས་གསུང་ཡ་དེ་རེད་ཤག་དལ་བའི་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤིག་སུ་ཞིག་སྒྱིད་ལུག་འགྱུར། ཞེས་གསུངས་བཞག་དེ་བདེན་པ་བདེན་རྐྱང་དང་། ཨེ་ནི་ཇི་སྲིད་ནམ་མཁའ་གནས་ཀྱི་བར་ལ་ཡང་ད་གིན་ཞུས་པ་ནང་བཞིན་དེ་འདྲའི་གི་ཅིག་སྙིང་སྟོབས་ཤིག་སླེབས་ཡོང་དུས། མི་ཚེ་གཅིག་གི་སྡུག་བསྔལ་དང་དཀའ་ངལ་ཟེར་དེ་ད་ག་གེ་བསམ་བློ་འཁོར་ཡ་མེད་པ་ཅིག་འདུག་ག་ཅི་བྱས་གཞན་ལ་ཕན་བདེ་སྒྲུབ་ཐུབ་པ་ཞིག་བྱུང་ན་གོ་ཆོད་སོང་བསམ་པ་ཅིག་གིས། དོན་གོ་ཆོད་སོང་བསམ་པ་ཅིག་གིས་ཡིད་ལ་ཚིམ་པ་ཡོང་ཡ་ཅིག་འདུག་ཟེར་འགྲོ་ཡ་ཅིག་ས་དེ་འདྲ་ཡིན་དུས་ཙང་ནས་ཨ་ད་སྤྱོད་འཇུག་ནས་གསུང་ཡ་དེ་རེད། ཕན་པའི་བསམ་པ་ཟེར་བྱང་ཆུབ་སེམས་ཟེར་དེ་ཡ་དེ་ཅིག་ལད་མོར་བྱས་བསྡད་པ་ཡིན་ན་ཡང་དངོས་གནས་ཅིག་བདེ་སྐྱིད་ཀྱི་རྩ་བ་ཚུགས་པ་རེད། འོ་ད་ཨེ་ནི་རྒྱལ་བ་དགྱེས་པའི་མཆོད་པ་ཡང་དེ་རེད། ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། ཅེས་ཨེ་ནི། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ། དེང་ནས་བཟུང་སྟེ་བྱང་ཆུབ་བར་དུ་ཁྱོད་མིན་སྐྱབས་གཞན་མི་འཚོལ་བས། འདི་དང་བར་དོ་ཕྱི་མའི་མཐའ་ཡང་ཐུགས་རྗེའི་ལྕགས་ཀྱུས་བཟུང་མཛོད་ལ། སྲིད་ཞིའི་འཇིགས་སྒྲོལ་དངོས་གྲུབ་ཀུན་སྩོལ། གཏན་གྱི་གྲོགས་མཛོད་བར་ཆད་སྲུངས་ཟེར་དེ་ཡང་ངོ་ཐོག་བསམ་བཏང་སྟེ་བྱང་ཆུབ་སེམས་རེད་ཤག་བྱང་ཆུབ་ཀྱི་སེམས་ཀྱི་དངོས་གྲུབ་སྦྱིན་ཡ་དེ་བྱང་ཆུབ་སེམས་ཀྱིས་སྦྱིན་གྱི། བྱིན་རླབས་དེ་བྱང་ཆུབ་སེམས་ལ་བརྟེན་ནས་ཡོང་གི། ཕྱི་ནང་གི་བར་ཆད་སྲུང་ཡ་བྱང་ཆུབ་སེམས་ཀྱིས་བྱེད་ཀྱི་འདུག་ད་དེ་ཕྱི་ལ་བླ་མ་ཡི་དམ་སངས་རྒྱས་བྱང་སེམས་བྱས་ནས་དཔེ་ཅིག་བྱིན་རླབས་གནང་མཁན་དངོས་གྲུབ་གནང་མཁན་ཅིག་ཕྱི་ནས་བསམ་བཏང་ཕལ་ཆེར་མ་རེད། ནང་གི་བྱང་ཆུབ་སེམས་ཟེར་དེ་དེ་འདྲ་ཞིག་རྒྱུད་ལ་ཅིག་ཨེ་སྐྱེ་མེད་ཀྱི་བལྟས་ནས་དེ་འདྲའི་གི་སེམས་དུལ་བ་ཞིག་བྱུང་ན། འོ་ད་དངོས་གྲུབ་ཀྱང་དེས་གནང་གི་རེད། བྱིན་རླབས་ཀྱང་དེ་ལས་ཡོང་གི་རེད། བར་ཆད་ཀྱང་དེས་སྲུང་གི་རེད། གནས་སྐབས་དང་མཐར་ཐུག་གི་འདོད་དོན་ཐམས་ཅད་ལ་དེས་སྦྱིན་གྱི་རེད། དེ་འདྲ་ཞིག་འདུག་ག།